ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ཐབས་མཁས་ཐུགས་རྗེས་ཤཱཀྱ་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱ་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པས་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འོད་གསལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱ་ཆེ་དགའ་བ་ཡེ་ཤེས་རྡོ་རྗེ་དེ་ཉིད་ཀྱིས་མཛད་པའི་བློ་སྦྱོང་དོན་བདུན་མ་དེ་ཉིད་ཞུ་བར་བྱེད་པ་ལ་དོན་བདུན་ཡོད་པའི་ནང་ནས་དང་པོ་སྔོན་འགྲོ་དག་ལ་བསླབ་ནས་བསྟན་པ། ད་དོན་བདུན་དེ་ག་རེ་ག་རེ་རེད་ཟེར་ན། དང་པོ་དེ་སྔོན་འགྲོ་དག་ལ་བསླབ་ཟེར་འདི་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་རེད། གཉིས་པ་དེ་དེ་དངོས་གཞི་གཙོ་བོ་དེ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་དེ་སྟོན་དགོས་པ་རེད། དེ་གསུམ་པ་དེ་ད་རྐྱེན་ངན་ལམ་དུ་སྐྱོབ་པ་ཟེར། ང་རང་ཚོ་ལ་བྱང་ཆུབ་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་སྐབས་ལ་ཡང་རྐྱེན་ངན་པ་མང་པོ་ཡོད་རེད། རྐྱེན་ངན་པ་ཐམས་ཅད་གྲོགས་སུ་ཁྱེར་བ་དེ་རེད། དེ་བཞི་པ་དེ་ད་མི་ཚེ་གང་ལ་ཉམས་ལེན་དེ་ཚུར་དྲིལ་ནས་སྟོན་པ་དེ་རེད། དེ་ནས་ལྔ་པ་དེ་བློ་སྦྱོང་བའི་ཚད། དྲུག་པ་དེ་བློ་སྦྱོང་གི་དམ་ཚིག་བདུན་པ་དེ་བློ་སྦྱོང་གི་བསླབ་བྱ་ཟེར། ད་དོན་བདུན་དེ་དེ་འདྲའི་འདྲ་པོ་ཅིག་རེད། ད་དེ་ནང་ནས་ད་དང་པོ་དེ་ག་རེ་རེད་ཟེར་ན། ཁ་སང་ཐུན་གྱི་སྔོན་འགྲོ་དང་ཁྲིད་ཀྱི་སྔོན་འགྲོ་གཉིས་ཡོད་རེད། ད་ཐུན་གྱི་སྔོན་འགྲོ་དེ་ཨ་ནི་ཁ་སང་ཞུས་པ་རེད། ད་ང་རང་ཚོ་ལུས་ལྷོད་ལྷོད་བྱས་ནས་དེ་ཚེ་རྟག་པར་གནང་དགོས་རེད། སློབ་སྦྱོང་ཉམས་ལེན་བྱས་ན་རྟག་པར་ལུས་ལྷོད་ལྷོད་བྱས་བསྡད། གདན་སྒང་ལ་བསྡད་ན་རེད། རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་ན་རེད། དེ་སེམས་དེ་ལྷོད་ལྷོད་བྱས། དེ་ནས་རང་གི་སྤྱི་བོའི་གཙུག་ལ་ཡར་ལ་པདྨ་དང་ཟླ་བའི་སྟེང་ན་ད་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་དཔལ་ལྡན་རྩ་བའི་བླ་མ་བསྒོམ་ན་ཡང་འགྲིག་རེད། དཔལ་ལྡན་རྩ་བའི་བླ་མ་བསྒོམ་མ་ཤེས་ན་སྟོན་པ་རྡོ་རྗེ་ཐུབ་པའི་དབང་པོ་བསྒོམ་ན་ཡང་འགྲིག་གི་རེད། རྒྱལ་བ་རྡོ་རྗེ་འཆང་བསྒོམ་ན་ཡང་འགྲིག་གི་རེད། དེ་ནས་ང་རང་ཚོ་བཀའ་བརྒྱུད་པ་འདི་མར་མི་དྭགས་གསུམ་ལ་སོགས་པ། དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་ལ་སོགས་པ་མར་དེ་འདྲས་བསྒོམ་བཞག་ན་ཡང་མ་འགྲིག་པ་ཡོད་མ་རེད། དེ་འདྲས་བསྒོམ། དེ་ལ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་ཡང་ཡང་བཏབ། དེ་མཐའ་མ་དེ་ལ་དེ་བླ་མ་དེ་ཡི་ད་འོད་ཀྱི་རྣམ་པ་ལ་འོད་དུ་ཞུ་ནས་རང་གི་སྤྱི་བོ་ནས་མར་ཐིམ་པའི་དཔེ་ཆ་ནང་ལ་ད་སྒོ་ང་ཁ་བཅད་ནས་ཕྱེད་ཀ་ནང་བཞིན་གསུངས་ཡོད་རེད་དེ། ད་ཡིན་གཅིག་མིན་གཅིག་སྒོ་ང་རང་སྒོམ་དགོས་མ་རེད། སྒོ་ང་དེ་པགས་པ་དེ་ཚོ་དཀར་པོ་ཡོད། གཙང་མ་ཡོད་དུས་གང་ལ་ད་དེ་ཀོབ་འདྲ་བ་ཞིག་ན་ཀོབ་དེ་ཕྱེད་ཀ་བཅད་བཞག་པ་ཡིན་ན་ད་ཕྱེད་ཀ་དེ་མ་ལྷག་བསྡད་དགོས་ར། དེ་ནང་བཞིན་ད་མེ་ཏོག་པད་མ་སྒོམ་ན་ཡང་འགྲིག་གི་རེད། སོ་སོ་གིས་དེ་འདྲའི་དཔེ་འོད་དང་ལྡན་པ་ཅིག་དང་འོད་ཀྱི་གུར་ཁང་ནང་ལ་ཟེར་དེ་ནང་ལོགས་ལ་དེ་བླ་མ་དེ་བཞུགས་ཡོད། དེ་ནས་སེམས་དེ་དེའི་སྒང་ལ་བརྟེན་ནས་ག་ཚོད་གནས་ནས་དེ་འདི་ལ་བརྟེན་ནས་སྒོམ་རྒྱབ་དགོས་ཀྱི་ཡོད་རེད། ད་ཁྲིད་ཀྱི་སྔོན་འགྲོ་ཟེར་མཁན་དེ་དེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། ད་དེའི་ཕྱིར་ལ་ཁྲིད་ཀྱི་སྔོན་འགྲོ་དེ་ལ་ནི་བློ་ལྡོག་རྣམ་པ་བཞི་ལབ་ཀྱི་ཡོད་རེད། ད་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ཟེར། འདི་ནི་གཙོ་བོ་དེ་ད་ག་རེ་བྱས་ནས་བློ་ལྡོག་དགོས་ཀྱི་རེད་ཟེར་ན། དེ་ནི་ཚེ་འདི་ལ་མངོན་ཞེན་ད་ཆེན་པོ་ཡོད་ན་དེ་ནི་དལ་འབྱོར་རྙེད་དཀའ་བ་ལ་བསམ་ནས་དེ་ནི་ཅིག་དལ་འབྱོར་དེ་འཕྲོ་བརླག་བཏང་ཡ་ཡོད་མ་རེད། གལ་ཆེན་པོ་རེད་བསམ་དགོས་ཀྱི་རེད། དེ་མེད་ན་དེ་ནི་ཚེ་འདི་ཡི་བྱ་བ་ཁོ་རང་ལ་གཡེངས་ནས་དེ་ནི་ང་ཚོ་ཆོས་སྒྲུབ་པའི་དུས་ཁོམ་གྱི་ཡོད་མ་རེད། ད་བྱས་ན་ད་དཔེ་ཆ་ནང་ལ་ད་ན་ཆོས་རྗེ་བླ་མ་ཁྲིད་གནང་གི་ཡོད་རེད། ངེས་དོན་སྒྲོན་མེ་ཡིན་ན་རེད། ཀུན་བཟང་བླ་མའི་ཞལ་ལུང་ཡིན་ན་དྭགས་པོ་ཐར་རྒྱན་ནང་ལ་ད་དལ་བ་བརྒྱད་འབྱོར་བ་10། དེ་ནས་དེ་འདྲ་དལ་འབྱོར་18དང་ལྡན་པའི་མི་ལུས་ཟེར་ནས་རྒྱས་བཤད་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཁྱེད་རྣམ་པ་གཞན་པ་ལ་གཟིགས་ན་ཕལ་ཆེར་ཡག་ས་རེད། དེ་ངས་འདི་ན་ཡང་ནས་དེ་འགྲེལ་བཤད་བརྒྱབ་བསྡད་ན་དེ་ནས་དུས་ཚོད་མང་པོ་ཅིག་འདི་ལ་འགྲོ་ས་རེད་བསམ་གྱི་འདུག་ད་ང་ཚོ་སྤྱིར་བཏང་གི་ཕྱག་ཆེན་སྔོན་འགྲོ་རྩ་བ་ནང་ནས་ད་ག་རེ་གསུངས་ཡོད་རེད་ཟེར་ན། སྒོམ་རྒྱག་ལ་དཔེ་མང་པོ་ཡོད་རེད་ཟེར། ང་ཚོ་ཡིན་ན་ཡང་སྒོམ་ནང་ནས་ཐོག་མ་རྒྱབ་ཡས་དེ་ག་རེ་རེད་ལབ་དུས། དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་འདི། ཐོབ་དཀའ་གཅིག་ལ་ད་རེས་དོན་ཡོད་བྱ། ད་འདི་གསུངས་ཡོད་རེད། ད་ང་ཚོའི་མི་ལུས་རིན་པོ་ཆེ་དེ་དཔེ་གྲངས་རྒྱུའི་སྒོ་ནས་ཐོབ་པར་དཀའ་བ་རེད། འཇིག་པར་སླ་བ་རེད། ད་འདི་ནི་འགྲེལ་བཤད་རྒྱས་པ་གསུངས་ཡོད་རེད། ཐོབ་དཀའ་བ་འཇིག་སླ་བ། ད་དེ་འདྲས་དེ་ཐོབ་དཀའ་བ་ཡིན་པ་དེ་ཤེས་དགོས་ཀྱི་རེད། འཇིག་སླ་བ་ཡིན་པ་དེ་ཤེས་དགོས་ཀྱི་རེད། འདི་ནི་ཤེས་ནས་དོན་ཡོད་པ་བྱེད་དགོས་རེད། ད་འཇིག་རྟེན་བྱ་བའི་སྟེང་དུ་གཡེངས་སོང་ན་དེ་ནི་འཁོར་བ་ཐོག་མ་མེད་པ་ནས་གཡེངས་པ་རེད། དེ་ནས་ཅིག་འཇིག་རྟེན་བྱ་བ་ལ་བློ་ལྡོག་དགོས་ཀྱི་རེད། བློ་ལྡོག་ན་ག་རེ་བྱེད་དགོས་རེད་ཟེར་ན་དམ་པའི་ཆོས་སྒྲུབ་དགོས་རེད། ད་དལ་འབྱོར་རྙེད་དཀའ་བ་ལ་བསམ་སྟེ་འཇིག་རྟེན་གྱི་བྱ་བ་ལ་བློ་ལྡོག་ནས་དམ་པའི་ཆོས་སྒྲུབ་པ་ཡིན་ན་དེ་ནས་རང་བདེ་བ་ནས་བདེ་བ་ལ་འགྲོ་ཡ་གཅིག་དང་། རང་ཙམ་མིན་པར་བདེ་བའི་གི་ལམ་དེ་ཡང་དག་པར་ཤེས་ན་གཞན་སེམས་ཐམས་ཅད་ལ་བདེ་བའི་ལམ་ལ་བཀོད་ཐུབ་པ་དེ་འདྲ་ཅིག་བྱུང་བ་ཡིན་ན། རང་ཡང་དོན་འགྲུབ་པ་གཞན་ཡང་དོན་འགྲུབ་པ། ད་སྟབས་བདེ་པོ་བྱས་ན་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་ང་ཚོ་འདུག་བསམ་བློ་བཏང་ཡོང་དུས་སྐབས་ལ་ཡང་དེ་ནས་མངོན་མཐོ་གི་ལུས་ནང་ནས་ལྷ་དང་མི་གཉིས་དེ་ད་མཆོག་ཏུ་གྱུར་པ་རེད་དེ། མི་ལས་ཀྱང་ལྷ་མཆོག་ཏུ་གྱུར་པ་རེད་དེ། ཡིན་ན་ཡང་སངས་རྒྱས་ཐམས་ཅད་ལྷ་ཡི་ལུས་རྟེན་ལ་སངས་རྒྱས་ཡོད་མ་རེད། ད་སངས་རྒྱས་པར་བྱེད་པ་ལ་ཡིན་གཅིག་མིན་གཅིག་མི་ཡི་ལུས་རྟེན་བླང་དགོས་ཀྱི་རེད། ད་དངོས་གནས་བྱས་ན་ལྷ་ཡི་ལུས་རྟེན་ལས་ཀྱང་མི་ཡི་ལུས་རྟེན་དེ་ཁྱད་པར་དུ་འཕགས་པ་རེད། དེ་ནས་མི་ཡི་ལུས་རྟེན་དེ་ཁྱད་པར་དུ་འཕགས་པ་ཡིན་དུས་སྐབས་སུ་ལ་འཁོར་བ་ལ་ངེས་འབྱུང་སྐྱེ་ཡས། དེ་ནས་ཅིག་དེ་ལ་བརྟེན་ནས་དམ་པའི་ཆོས་སྒྲུབ་ཡས་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ལྷ་དེ་ཚོ་བདེ་བ་ལ་རོ་མྱོང་ནས་དེ་ནས་ད་སྐྱེ་བ་སྔོན་མ་བསོད་ནམས་བཟང་པོ་བསགས་པ་ལ་བརྟེན་ནས་བསོད་ནམས་དེའི་མཐུ་ལ་བརྟེན་ནས་ལྷ་ཡུལ་ལ་སྐྱེས། དེ་ནས་བདེ་བ་ལ་རོ་མྱོང་། ཐ་མ་ད་བསོད་ནམས་དེ་རྫོགས་འགྲོ་དུས་སྐབས་སུ་ལ་དེ་ནས་འཇིགས་སྐྲག་དང་དངངས་སྐྲག་དེ་ནས་བསོད་ནམས་གསར་པ་མ་བསགས་དུས་སྐབས་སུ་ངན་སོང་གི་གནས་སུ་ལྷུང་འགྲོ་ཡས་དང་། དེ་ནས་ད་འོག་ནས་འོག་ཏུ་འགྲོ་ཡས་མ་ནས་གང་ལ་འགྲོ་ཡས་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་སྡུག་བསྔལ་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་མིའི་ལུས་རྟེན་ལ་བརྟེན་ནས་དེ་ནས་སངས་རྒྱས་པ་རེད། ཨོ་རྒྱན་གྱི་གུ་རུ་པདྨ་འབྱུང་གནས་ཡིན་ན་ཡང་མིའི་ལུས་རྟེན་ལ་བརྟེན་ནས་སངས་རྒྱས་པ་རེད། རྒྱ་གར་གྱི་གྲུབ་ཐོབ་ཡིན་ན་ཡང་རེད། བོད་ཀྱི་རྗེ་འབངས་ཡིན་ན་རེད། དེ་ནས་ཆོས་ལུགས་རིས་སུ་མ་ཆད་པའི་གོང་མ་སྣ་ལྔ་ཡིན་ན་རེད། གོང་མ་རྣམ་གསུམ་ཡིན་ན་རེད། ཐམས་ཅད་དེ་སངས་རྒྱས་ཀྱི་ལུས་རྟེན་དེ་མི་ཡི་ལུས་རྟེན་ལ་བརྟེན་ནས་སངས་རྒྱས་རེད་ཟེར་མ་ན་ལྷ་ཡི་ལུས་རྟེན་ལ་སངས་རྒྱས་རེད་ཟེར་ཡོད་མ་རེད། ལྷ་ཡི་ལུས་ལ་བཞུགས་ཡོད་རེད་ཟེར། དེ་ནས་དགའ་ལྡན་གྱི་གནས་སུ་ལ་རྒྱལ་ཚབ་བྱམས་པ་མགོན་པོ་ལ་སོགས་པ་བཞུགས་ཡོད་རེད། མ་འོངས་པ་ལ་མི་ཡི་ལུས་རྟེན་བཞེས་ནས་སངས་རྒྱས་ཀྱི་རེད་ཟེར་ལབ་མ་ན་ལྷ་ཡི་ལུས་རྟེན་ལ་སངས་རྒྱས་འགྲོ་གི་རེད་ཟེར་དེ་ཞེ་དྲག་ཡོད་མ་རེད། དེ་འདི་མིའི་ལུས་རྟེན་དེ་དཔེ་གལ་ཆེན་པོ། ད་འདི་ཡིན་དུས་ང་རང་ཚོ་ན་ད་ན་དལ་བ་བརྒྱད་འབྱོར་བ་བཅུ་ད་ཚང་མ་ཚང་ན་སོ་སོ་ལྟ་ཡས་རེད། ད་སློབ་སྦྱོང་བྱས་ནས་ད་དཔེ་ཆ་ནང་ལ་གསུངས་ཡོད་རེད། རང་འབྱོར་ནི་ཚང་དགོས་པ། གཞན་དགོས་ནི་ཚང་དགོས་པ། དེ་ཚོ་ཚང་མ་ཚང་ད་དལ་བ་བརྒྱད་ཕལ་ཆེར་ཚང་ཡོད་པའི་འདྲ་པོ་ཅིག་རེད། ཡིན་ན་སྤུས་དག་ཚང་ཡོད་མེད་དེ་སོ་སོ་ལ་ལྟ། ཚང་ཡོད་ན་དགའ་བ་སྒོམ། ཡང་ཕྱོགས་གཅིག་ནས་དངོས་གནས་རང་ནས་ད་ལན་མི་ལུས་ཐོབ་པའི་དེ་དཔེ་གྲངས་རྒྱུ་གསུམ་ག་རེ་ང་ལྟ་ན་ཡང་དེ་ནས་དེ་ཐོབ་འདུག་ཐོབ་པ་དེ་ལ་དགའ་བ་སྒོམ། དངོས་གནས་དྲང་གནས་མི་ལུས་རིན་པོ་ཆེ་ཐོབ། བླ་མ་བཟང་པོ་དང་མཇལ། དེ་ནས་ཆོས་སྒོ་ལ་ཞུགས་ཡས་གོ་སྐབས་བྱུང་། ཉམས་ལེན་བྱེད་གོ་སྐབས་ཐོབ་པ་དེ་ང་སྐལ་པ་བཟང་པོ་ཡིན། དེ་འདྲའི་གི་སྐལ་པ་བཟང་པོ་དེ་ཡིན་པ་ལ་ཡིན་པར་ཤེས་ནས་དེ་ནས་དུས་ཚོད་འཕྲོ་བརླག་བཏང་གི་མེད། གང་ཐུབ་ཅི་ཐུབ་དེ་ནས་དམ་པའི་ཆོས་སྒྲུབ་ཀྱི་ཡིན་བསམ་བློ་བཏང་ཡས་དེ་ཚོ་དཔེ་རྒྱུན་དུ་གལ་ཆེན་པོ་རེད་བསམ་གྱི་ཡོད། ད་འདི་ཚོ་ཉམས་ལེན་ག་འདྲས་བྱེད་དགོས་ཀྱི་རེད་ཟེར་ལབ་ན། ད་སོ་སོ་དམྱལ་བ་ལ་སྐྱེས་པ་བསམ་བློ་བཏང་། ད་དམྱལ་བ་ལ་སྐྱེས་མེད་ན་ཡང་ང་ཚོ་དེང་སང་ཚ་བ་ཤུགས་ཆེན་པོ་དེ་འདྲས་ཀྱི་ནང་ལ་བསྡད། ཉི་མ་གིས་གདུང་། བྱེ་མ་གིས་འོག་ནས་ཚིག་ད་འོག་ནས་ཚིག་སྒང་ནས་གདུང་། དེ་འདྲས་ཀྱི་ནང་ལ་བསྡད་ནས་ད་དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ། ད་ང་ཆོས་བྱེད་ཡས་ཀྱི་བསམ་བློ་འཁོར་ས་རེད་པས། ས་ཆ་དེ་འདྲ་ཅིག་སྐྱེས་ན་ཆོས་བྱེད་ཡས་ཀྱི་མོས་པ་ཡོང་ས་རེད་པས། ཆོས་བྱེད་ཡས་ཀྱི་སྤྲོ་བ་ཡོང་ས་རེད་པས། དེ་འདྲའི་ལྟ་དུས་སྐབས་སུ་ལ། དེ་སྡུག་བསྔལ་ལས་སྐྱབས་ཡས་ཀྱི་བསམ་བློ་མ་ན། སྡུག་བསྔལ་ལས་སྒྲོལ་ཡས་ཀྱི་བསམ་བློ་མ་ན་ཆོས་བྱེད་བསམ་བློ་འཁོར་གྱི་མ་རེད། དཀའ་ལས་ཁག་པོ་རེད། དམྱལ་བ་ལ་ཆོས་བྱེད་ཁོམ་གྱི་མ་རེད། ཚ་བའི་སྡུག་བསྔལ་གྱིས་མནར་གྱི་རེད། ད་མཚམས་མཚམས་ལ་གྲང་བའི་སྡུག་བསྔལ་ཡོད་རེད། གྲང་བ་ད་ང་ཚོ་མཚམས་མཚམས་ལ་དཔེ་མི་སྲིད་ད་འཁྱག་པ་གྲང་མོ་ནང་ལ་བཞག་ནས་ད། དེ་ཅིག་གྲང་ཚད་དེ་100ལས་ཡར་བརྒལ་བསྡད་པ་ཞིག་ནང་ལ་བསྡད་དགོས་ན། གཟུགས་པོ་དེ་ལ་གང་གིས་བཀབ་དགོས་ཀྱི་འདུག་གང་གིས་གཡོག་དགོས་ཀྱི་འདུག་དེ་ལས་ད་གྲང་མོ་དེ་ལས་ག་འདྲ་སེ་གྲོལ་དགོས་ཀྱི་འདུག་ལས་ཀྱི་དབང་གིས་མ་བསྡད་རང་བསྡད་སྐྱེས་བསྡད་དུས། དེ་ནས་འདི་ལས་གཡོལ་ཐབས་ཐར་ཐབས་མ་ན་ཆོས་བྱེད་ཀྱི་བསམ་བློ་དེ་འཁོར་ཡ་དཔེ་དཀའ་ལས་ཁག་པོ་རེད། ད་ད་ན་དེ་འདྲ་ལ་སྐྱེས་མི་འདུག་ད་ང་ད་ལམ་ཡིན་གཅིག་མིན་གཅིག་ཆོས་ཡག་པོ་བྱེད་དགོས་ཀྱི་འདུག་བསམ་ནས་རང་གིས་རང་ལ་དེ་འདྲའི་བྱས་ནས་སྒོམ་རྒྱབ་དགོས་ཀྱི་ཡོད་རེད། དེ་མ་ན་དེ་ནས་ད་ང་ཚོ་ལེ་ལོ་གི་དབང་དུ་ཤོར་འགྲོ་གི་ཡོད་རེད། ང་ཚོ་ནམ་རྒྱུན་དེ་ནས་ཆོས་ལ་བརྩོན་འགྲུས་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དེ་ནང་བཞིན་ང་ཚོ་བསམ་བློ་བཏང་ནས་བཏང་ནས་འོ་དེ་འདྲ་བྱེད་དུས་ག་ལ་ཡང་སོ་སོ་ལ། ཨོ་ད་ནི་ང་དམྱལ་བ་སྐྱེས་མི་འདུག་ཡག་པོ་བྱུང་ཤག་དམྱལ་བ་སྐྱེས་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་འདུག་བསམ་ནས་ཚོར་བ་དེ་ཉམས་སུ་བླངས་ན་དེ་ནས་ཞེན་པ་ལོག་གི་ཡོད་རེད། ད་ ད་ནི་འཁོར་བ་ལ་ཞེན་པ་ལོག་ཡ་དང་དེ་འདྲ་ཡོང་གི་རེད། དེ་ནང་བཞིན་གཅིག་པ་རེད། ད་གཅིག་ཡག་པོ་བསམ་བློ་བཏང་དུས་དེ་འདི་ནང་བཞིན་ཡི་དྭགས་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཡི་དྭགས་ལ་དེ་ནས་ཅིག་ཟ་རྒྱུ་འཐུང་རྒྱུ་མེད་ནས་ཉི་མ་མ་རེད། བདུན་ཕྲག་མ་རེད། ལོ་ནས་ལོ་ཆུ་མ་རག་པའི་མི་ལོ་པ་ང་རང་ཚོ་མི་ལོ་མི་ཚེ་ཧྲིལ་པོ་འདྲ་པོ་ཅིག་ཁོ་རང་ཚོ་ཚེ་འདི་དཔེ་རིང་པོ་རེད། དེ་འདྲ་ལ་ཆུ་མིག་གིས་མ་མཐོང་། མཐོང་ན་ཡང་འཐུང་མ་ཐུབ་པ། འཐུང་ན་ཡང་ཚིག་འགྲོ་བ། ད་དེ་འདྲ་གི་སྡུག་བསྔལ་ཚོ་བཤད་ཡོང་དུས་སྐབས་སུ་ལ་ང་ཡི་དྭགས་ལ་སྐྱེས་མི་འདུག་དཔེ་སྐལ་པ་བཟང་པོ་བྱུང་ཤག་ཡི་དྭགས་ལ་སྐྱེས་ན་ཆོས་བྱེད་ཐུབ་ས་མ་རེད། ག་རེ་ཟེར་ན་སྤྱིར་བཏང་ཆོས་གསུང་མཁན་དཀོན་པོ་རེད། ཡོད་ན་ཡང་གསུང་མཁན་ཡོད་ན་ཡང་དེ་ནི་ང་རང་སྡུག་བསྔལ་ལས་སྐྱབས་འདོད་དང་བཀྲེས་སྐོམ་གྱི་སྡུག་བསྔལ་ལས་ཐར་སེལ་ཐབས་ཀྱི་བསམ་བློ་འབའ་ཞིག་མ་ན་དེ་ནི་ཆོས་བྱེད་ས་ཀྱི་ཡུལ་ལ་ལྷོད་ལྷོད་བྱས་ནས་འགྲོ་ལོང་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་ལྟ་འདི་ལ་སྐྱེས་མི་འདུག་བསམ་ནས་བསམ་བློ་དེ་འདྲའི་བཏང་ནས་དེ་ནི་ཉམས་ལེན་བྱས་པ་ཡིན་ན་དེ་ནི་ཉམས་ལེན་ལ་བརྩོན་འགྲུས་རང་བཞིན་གྱིས་སླེབས་ཀྱི་རེད། དེ་ནི་ཅིག་ཆོས་བྱེད་ལ་ཡང་སྤྲོ་བ་སླེབས་ཀྱི་རེད། ད་འདི་ནང་བཞིན་ང་ཚོ་ཡི་དྭགས་ལ་སྐྱེས་པའི་ད་ལྟ་རང་སོ་སོ་ལུས་རྟེན་འདིའི་སྟེང་ལ་དེ་ནས་ཅིག་ས་ཆ་ཐག་རིང་པོ་ཅིག་ལ་མ་འགྲོ་རང་འགྲོ་ཁེལ། ད་ལས་ཀྱི་དབང་ང་ཚོ་ཡི་དྭགས་ལ་རང་དབང་མེད་པར་སྐྱེས་འགྲོ་གི་ཡོད་རེད་དེ། དེ་ནང་བཞིན་ཐག་རིང་པོ་ཅིག་ལ་འགྲོ། ཐག་རིང་པོ་དེ་ལ་དེ་ནས་ཆུ་ཡང་མེད། ཁ་ལག་ཡང་མེད། ད་དེ་མ་འགྲོ་རང་འགྲོ། དེ་ནས་ཅིག་འགྲོ་དགོས་དུས་སྐབས་སུ་ལ་དེ་ནས་ཅིག་ཉི་མ་གཅིག་མིན་པ་ཉི་མ་གཉིས་མིན་པ་ཉི་མ་མང་པོ་གཅིག་ལ་དེ་འདྲ་རེད་ན་ཉི་མས་ཀྱིས་ཀྱང་གདུང་། དེ་ནས་ཚ་བ་ཡང་ཡོད་པ། ད་དེ་འདྲ་བྱེད་དུས་ག་ལ་དེ་ནས་གྲོད་ཁོག་ལྟོགས་ནས་ཁ་ལག་ག་འདྲ་ཅིག་རག་འོང་། དེ་ནས་ཅིག་འཐུང་རྒྱུ་ཅིག་ག་པར་རག་འོང་བསམ་བློ་མ་ན་ང་ཉམས་ལེན་བྱེད་དགོས་འདུག་ང་ཆོས་སྦྱང་དགོས་འདུག་བསམ་བློ་དེ་དཀོན་པོ་རེད། ད་དེ་ཡང་ད་དེ་ཚོ་ལ་བསམ་བློ་བཏང་ནས་ད་ནི་ང་ཚོ་ལུས་ལྷོད་ལྷོད་ཡོད་པ་སེམས་གསལ་པོ་ཡོད་དུས་སྐབས་སུ་ལ་དེ་ཉམས་ལེན་བྱེད་དགོས་ཀྱི་རེད། ད་དེ་ན་ཡི་དྭགས་ལ་སྐྱེས་དེ་ཚོ་དང་དམྱལ་བ་སྐྱེས་ཚོ་ང་ཚོ་ལས་ངན་པ་བསགས་པ་ལ་བརྟེན་ནས་ལས་ཀྱི་དབང་གིས་སྐྱེས་འགྲོ་དགོས་པ་རེད། དེ་ནས་དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་ད་ཁྲིམས་འགལ་གྱི་ལས་ཀ་བྱས། ནོར་འཁྲུལ་བྱས་ན་དེ་ནས་ཁྲིམས་ཆད་དེ་ད་ལྟ་ན་ཡི་དྭགས་ཀྱི་དཔེ་འདྲ་པོ་ཐག་རིང་པོ་ད་མི་མེད་ལུང་སྟོང་ཆུ་མེད་ཁ་ལག་མེད་ས་དེ་འདྲ་བཏང་ན་དེ་ནས་ཅིག་སེམས་ལ་བདེ་བ་ཡོང་ས་རེད། སྡུག་བསྔལ་ཡོང་ས་རེད། དེ་ཚོ་ང་ཚོ་བསམ་བློ་བཏང་ནས་དེ་སོ་སོ་གི་ནོར་འཁྲུལ་བྱས་པ་རེད་མ་ན་དེ་ནི་སོ་སོ་ནོར་འཁྲུལ་མ་བྱས་ན་དེ་ལ་བཏང་གི་ཡོད་མ་རེད། ད་དེ་འདྲའི་ལ་བསམ་བློ་བཏང་ནས་ད་ནང་ང་དཔེ་སྐལ་པ་བཟང་པོ་བྱུང་འདུག་བསམ་ནས་བསམ་བློ་དེ་ཚོ་འཁོར་དགོས་ཀྱི་རེད། ད་ང་ཚོ་ཨེ་ན་ལི་ཊིག་ལབ་ཀྱི་ཡོད་རེད། དཔྱད་སྒོམ་ལ་དེ་བསམ་བློ་མང་པོ་བཏང་ནས་བསམ་བློ་བཏང་སློབ་སྦྱོང་བྱས་སློབ་སྦྱོང་བྱས་ནས་དེ་སེམས་ལ་ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་ད་དུད་འགྲོ་ལ་སྐྱེས་ན་ཡང་དེ་ནས་ཅིག་གླེན་ཞིང་ལྐུགས་པའི་སྡུག་བསྔལ་ཡོད་རེད་ཟེར་ལབ་ནས་དེ་འདྲ་བྱུང་། སོ་སོ་དུད་འགྲོ་ལ་ད་སྐྱེས་ན་ཡང་ཐག་རིང་པོ་བསམ་བློ་མ་བཏང་ནས་སོ་སོའི་མདུན་ལ་འབུ་འདྲ་པོ་ཅིག་ཁྱི་འདྲ་པོ་ཅིག་འགྲོ་ན་ད་ཁོ་ལ་ཅིག་ཆོས་བཤད་ན་ཁོ་ཆོས་གོ་གི་རེད། ཁོ་ཆོས་བཤད་ན་ཁོ་ཆོས་དོན་རྟོགས་ཀྱི་རེད་བསམ་ནས་ངེས་ཤེས་ཡོད་པས་ཟེར་ན་སོ་སོ་གིས་ཡང་ཁོ་ལ་དེ་ངེས་ཤེས་དེ་ཡོད་མ་རེད། ཁོ་གིས་ཡང་དོན་གོ་གི་ཡོད་མ་རེད། རྟོགས་ཀྱི་ཡོད་མ་རེད། དེ་ནས་ཅིག་སེམས་ཅན་ཁ་ཤས་བྱེད་དུས་བྱེད་ཀྱི་ཡོད་རེད་དེ་བྱེད་དུས་བྱེད་ན་ཡང་ཁོ་དོན་དག་ཤེས་ཀྱི་ཡོད་མ་རེད། ད་ཁྱེད་རང་མ་ཎི་ཚར་གཅིག་འདོན་དང་ཁྱེད་རང་བདེ་བ་ཅན་གྱི་ཞིང་ཁམས་སྐྱེ་གི་རེད་ཟེར་ལབ་ན་ཁོ་མ་ཎི་པདྨེ་ཧཱུྃ་ལབ་ཤེས་ཀྱི་རེད་དེ་མ་ཎི་གི་དོན་དག་ཁོ་ཤེས་ཐུབ་ཀྱི་མ་རེད། བདེ་བ་ཅན་ཡང་གོ་ཚུགས་ཀྱི་མ་རེད། ད་དེ་འདྲ་ཡིན་དུས་ང་ཚོ་ད་ལྟ་སྒོམ་རྒྱབ་དུས་སྐབས་སུ་ལ་ཨོ་དམྱལ་བ་སྐྱེས་མི་འདུག་ཡི་དྭགས་ལ་སྐྱེས་མི་འདུག་དུད་འགྲོ་ལ་སྐྱེས་མི་འདུག་མི་ལུས་ཐོབ་ཤག་མི་ལུས་དེ་དཔེ་དེ་ནས་སྐལ་པ་བཟང་པོ་བྱུང་འདུག་བསམ་ནས་མི་ལུས་དེ་རྩ་ཆེན་པོ་རེད་ཤག་བསམ་ནས་རང་གི་དོན་དག་ཡང་སྒྲུབ་ཐུབ་ཀྱི་འདུག་དེ་ནས་གཞན་ལ་ཡང་རོགས་པ་བྱེད་ཐུབ་ཀྱི་འདུག་ད་བསམ་བློ་ཕུགས་རྒྱང་རིང་པོ་བཏང་ཐུབ་པའི་དེ་མི་ལུས་རིན་པོ་ཆེ་དེ་རེད་ཤག་བསམ་ནས་དེ་མི་ལུས་དེ་འཕྲོ་བརླག་མ་བཏང་ཡས་དང་རིན་ཐང་ཤེས་ཡས་ལ་དཔེ་ཕན་པ་ཡོང་གི་ཡོད་རེད། ད་མི་ལ་དཔེ་བཞག་ན་ཡང་མཚམས་མཚམས་ལ་སྡུག་བསྔལ་ཁ་ཤས་ཁ་ཤས་ལ་བརྟེན་ནས་ཁ་ཤས་ད་རང་ཤི་རྒྱབ་ཡས་འདྲ་པོ་དང་ད་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་སྒྲུང་ཐུང་ཐུང་ཅིག་ཞུ་གི་ཡིན། དུས་ཚོད་མང་པོ་བཏང་བཟུང་གི་མེད། ད་མི་གཅིག་པས་ཁོ་བསམ་ན་སེམས་པ་སྐྱོ་ནས་ད་ང་ལ་ཅིག་དཔལ་འབྱོར་ལོངས་སྤྱོད་གང་ཡང་མི་འདུག་ང་དཔེ་ཉམ་ཐག་པ་རེད་བསམ་ནས་ད་དེ་ལས་མི་ཡུལ་ལ་དེ་ལས་ཀྱང་ཤི་བཞག་དགོས་འདུག་དྲན་པ་རེད། དེ་ནས་དེའི་འཁྲིས་ལ་དགེ་རྒན་ཟེར་ན་བླ་མ་ཟེར་ན་ཅིག་མཐོང་བ་འཁྲིས་ལ་ཡོད་པ་རེད། དེ་ནས་ཁོ་གིས་གཅིག་བྱས་ན་བླ་མ་དེ་ལ་ཞུས་རེད། ད་ང་ཤི་གི་ཡིན། ད་མི་ཡུལ་ལ་བསྡད་ན་སྐྱིད་པོ་མི་འདུག་ད་བླ་མ་དེ་གིས་ཁོ་རང་ལབ་པ་རེད། ཨོ་ཁྱོད་ལམ་སང་རང་ཤི་མ་རྒྱབ། བདུན་ཕྲག་གཅིག་འགོར་རོགས་བྱེད། ཤི་ད་ཤི་ཡ་རེད། སྔ་ཕྱི་མ་ནི་ཁྱོད་ཤི་ཡ་རེད་དེ་བདུན་ཕྲག་གཅིག་མ་ཤི་བསྡད་རོགས་བྱེད། བླ་མ་དེ་གིས་ཁོ་ལ་རེ་སྐུལ་ཞུས་པ་རེད། ཨོ་ཁོ་འགྲིག་གི་རེད་ལབ་པ་རེད། ད་འདི་ལབ་དུས་ག་ལ་ནི་བླ་མ་དེ་གིས་དེ་ནས་མི་ཕྱུག་པོ་གཅིག་ལ་སྐད་ཆ་བཤད་ནས་དེ་ནས་ད་ཁྱེད་རང་ཁོ་གིས་ད་མིག་དེ་བཙོང་རོགས་བྱེད་ལབ། མིག་དེ་ལ་པེ་ཤག་དེ་ག་ཙམ་སྤྲད་ཀྱི་ཡིན་ལབ། ལབ་ཤོག་ལ། ཨ་ནི་དེ་གི་རང་ཤི་རྒྱག་ན་མི་དེ་སྐད་བཏང་པ་རེད། ཨ་ནི་ཕྱུག་པོ་དེ་གིས་ཁྱེད་རང་གི་མིག་དེ་ང་ལ་བཙོང་རོགས་བྱེད། ད་ང་ཨ་སྒོར་5000སྤྲད་ཀྱི་ཡིན་ལབ་པ་རེད། ཨ་ནི་ཁོ་གིས་མིག་བཙོང་གི་མེད་ཟེར་ལབ་པ་རེད་ད། ང་མིག་བཙོང་ཐུབ་ཀྱི་མེད་ཟེར་ལབ་པ་རེད། ཨ་སྒོར་5000ལ་མིག་མ་བཙོང་པ་རེད་ད། ད་དེ་བྱེད་དུས་ག་ལ་ཨ་ནི་དེའི་རྗེས་ལ་ཡང་བླ་མ་གིས་མི་གཞན་པ་ཅིག་ལ་ལབ་ནས། ཨོ་ཁོའི་སྙིང་དེ་བཙོང་རོགས་བྱེད་ལབ། ད་ཌོ་ལར་10000སྤྲད་དགོས་ལབ། དེ་ཡང་ཁོ་མི་གཞན་པ་ཅིག་གིས་ཚོང་པ་ཅིག་གིས་སྐད་བཏང་ནས་ང་ལ་དཔེ་ཁྱེད་རང་གི་སྙིང་དེ་དགོས་ཀྱི་འདུག་ཁྱེད་སྙིང་དེ་བཙོང་རོགས་བྱེད། ངས་ཌོ་ལར་10000སྤྲད་དགོས་ལབ། ད་དེ་འདྲའི་ལབ་དུས་ག་ལ་དེ་ནི་ཁོ་སྙིང་དེ་བཙོང་ཐུབ་ཀྱི་མེད་ལབ། དེ་འདྲ་དེ་འདྲ་བྱེད་དུས་ག་ལ་དེ་ནི་མཐའ་མ་དེ་དེ་ནི་བླ་མ་དེ་གིས་གསུངས་པ་རེད། ཁྱེད་རང་གི་གཟུགས་པོ་དེ་འཛམ་བུ་གླིང་ནང་ནས་རིན་ཐང་ཆེ་ཤོས་དེ་རེད། དེ་ཡོད་ན་གང་ཡིན་ན་སྒྲུབ་ཐུབ་ཀྱི་རེད། དངུལ་ཐམས་ཅད་བཟོ་ཐུབ་ཀྱི་རེད། བྱ་བ་ཐམས་ཅད་སྒྲུབ་ཐུབ་ཀྱི་རེད། ཁྱེད་རང་དང་པོ་མགོ་ཚོས་མི་འདུག་ཨ། འཛམ་བུ་གླིང་ནང་ནས་གོང་ཆེ་ཤོས་ཀྱི་ཆེ་ཤོས་དེ་ཁྱེད་རང་གི་ལུས་དེ་རེད། ད་འདི་རྗེས་ལ་དེ་ཁོ་རང་ཤི་རྒྱབ་ཡས་དེ་མཚམས་བཞག་པ་རེད། ད་འདི་དུས་དུས་ཅིག་ཞུས་པས་ན། ད་ཁྱེད་རང་སྐྱོ་པོ་རེད་མི་འདུག་ཨ། ཁྱེད་རང་ཕྱུག་པོ་རེད་འདུག་ཨ། ཁྱེད་རང་ལ་ཚང་མ་འདུག་ཨ། ད་བླ་མ་གིས་དེ་འདྲའི་བྱས་ནས་ངོ་སྤྲོད་གནང་བ་རེད། ད་མི་ལུས་དེ་རིན་ཐང་ཅན་རེད་ལབ་ད་ངོ་ཤེས་དགོས་རེད། ད་ང་ཚོ་འདི་ན་སྐྱབས་རྗེ་རིན་པོ་ཆེའི་ཚིག་ཉུང་ཉུང་ཅིག་ཞུ་གི་ཡིན། ད་ལྟ་ང་རང་ཚོས་མི་ཡི་ལུས་རྟེན་ཐོབ་པ་དེ་ཧ་ཅང་སྐལ་པ་བཟང་པོ་བྱུང་བ་ཡིན་པའི་ཕྱིར་ན། མི་ལུས་དེའི་སྟེང་ནས་དངོས་གནས་རང་ལ་ཕན་པ་ཞིག་དང་གཞན་ལ་ཕན་པ་སྒྲུབ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། མི་ལུས་གལ་ཆེན་པོ་དེ་དུད་འགྲོ་ལ་སོགས་པ་ལྟ་བུར་འཕྲོ་བརླག་ཤོར་བ་ཡིན་ན་ཤིན་ཏུ་ཕངས་པོ་རེད། རྒྱུ་མཚན་དེའི་ཕྱིར་ན་དལ་འབྱོར་རྙེད་པ་དཀའ་བ་ཤེས་དགོས། ད་མི་ལུས་དེ་དཔེ་གལ་ཆེན་པོ་རེད། ད་མི་ལུས་མ་ལེན་དེ་གོང་དུ་ཞུས་པ་ན་དུད་འགྲོ་དང་དེ་འདྲ་ལ་སོགས་པ་སྐྱེ་བ་ལེན་སོང་ན་དེ་ནི་མི་ཚེ་དེ་འཕྲོ་བརླག་འགྲོ་པོ་རེད། ད་འདིའི་རྗེས་ལ་དེ་ནི་གཉིས་པ་དེ་ད་འཆི་བ་མི་རྟག་པ་སྒོམ་པ་དེ་རེད། དེ་ག་རེ་ཟེར་ན་ལེ་ལོ་གི་ད་གཉེན་པོ་ལ་དེ་ནི་བློ་ལྡོག་ནས་དེ་ནི་ཆོས་ལ་བརྩོན་འགྲུས་བསྐྱེད་པའི་བརྩོན་འགྲུས་བསྐུལ་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལེ་ལོ་དབང་གིས་ཆོས་སྒྲུབ་མ་ཐུབ་པ་ཡོང་གི་ཡོད་རེད། ད་ལེ་ལོ་གི་གཉེན་པོ་ལ་དེ་ནི་འཆི་བ་མི་རྟག་པ་སྒོམ་དགོས་ཡོད་རེད། ད་འདི་ཡིན་དུས་འཆི་བ་མི་རྟག་པ་ཟེར་མཁན་འདི་དེ་ནི་ད་ང་ཚོ་སྐྱེས་ནས་སྐད་ཅིག་དེ་ཉིད་ནས་འཆི་བ་ལ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ལས་ཀ་ག་རེ་བྱེད་ཡིན་ན་ངལ་གསོ་རྒྱབ་ཡས་ཡོད་རེད། ཆུ་ཊི་བཏང་ཡས་ཡོད་རེད། མཚམས་བཞག་ཡོད་རེད། དེ་ནི་འཆི་བ་མི་རྟག་པ་ཕྱོགས་ལ་ཆུ་ཊི་ཡོད་མ་རེད། འགྲོ་རྐྱང་ཀུན་པོ་ཅོ་རེད། ཆུ་ཚོད་24ལ་རྩ་ནས་བཀག་གི་ཡོད་མ་རེད། ད་འདི་ཡིན་དུས་དེ་ནས་ཅིག་ཚེ་འདི་ཟད་འགྲོ་ཡ་རེད། སྣོན་པ་རྒྱག་ཡ་ཡོད་མ་རེད། དེ་ནས་ཁ་ལག་འདྲ་བོ་ཡིན་ན་སྣོན་པ་རྒྱག་ཡ་ཡོད་རེད། དེ་ནས་ཅིག་ཁ་ཤས་བསམ་གི་རེད། ཡང་ཚེ་ཐར་ཚེ་འགུགས་བྱས་འདུག་ཚེ་དབང་ཞུས་འདུག་བསམ། ཡིན་ན་ཡང་ང་ཚོ་ཚེ་ཟད་པ་དང་ལས་ཟད་པ་དང་བསོད་ནམས་ཟད་པ་གསུམ་བྱས་ན་སྨན་གྱིས་ཡང་བཅོས་ཐུབ་ཀྱི་མ་རེད། ཚེ་དབང་གིས་ཡང་ཕན་ཐུབ་ཀྱི་མ་རེད། ཚེ་ཐར་གྱིས་ཡང་ཕན་གྱི་མ་རེད། ད་སྤྱིར་བཏང་གི་ད་དེ་ཚོ་འཆི་བ་མི་རྟག་པ་དེ་ཚོ་སྐོར་དེ་ཚོ་དེ་ནས་ཀུན་བཟང་བླ་མའི་ཞལ་ལུང་དང་ངེས་དོན་སྒྲོན་མེ་ནང་ལ་མང་པོ་གསུངས་ཡོང་གི་ཡོད་རེད། དེ་ནས་ང་འདི་ལ་དུས་དུས་མ་ན་ཞུ་གི་མེད། ད་འཆི་བ་མི་རྟག་པ་སྒོམ་ཡས་དེ་སྤྱིར་བཏང་དཔེ་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ནས་དང་པོ་ཆོས་ལ་སྦྱང་ཡས་ལ་བརྩོན་འགྲུས་ཟེར་ན་ཡང་མི་འདུག་ཆོས་ལ་བསྐུལ་ཡས་ཀྱི་རྐྱེན་བྱེད་ཀྱི་རེད། ད་བར་དུ་བརྩོན་འགྲུས་རྩོམ་ཡས་ལ་ཡང་གྲོགས་བྱེད་ཀྱི་རེད། ཐ་མ་འབྲས་བུ་ཐོབ་ཡས་ལ་ཡང་ད་བར་དུ་བརྩོན་འགྲུས་ལ་ལྕག་བྱེད། ཐ་མ་འབྲས་བུ་ཐོབ་པའི་གྲོགས་བྱེད། ད་རིན་པོ་ཆེ་གི་གསུང་ནང་ལ་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ་དཔེ་གལ་ཆེན་པོ་ཡིན་ཟེར་གྱི་ཡོད་རེད། ད་སྤྱིར་བཏང་གི་ཕྱི་སྣོད་ཀྱི་འཇིག་རྟེན་ཡང་མི་རྟག་པ་རེད། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་མི་རྟག་པ་རེད། རགས་པ་མི་རྟག་པ་རེད། ཕྲ་བ་མི་རྟག་པ་རེད། སེམས་འདི་ནི་སྐྱེ་དགུ་བདག་པོ་ལ་བསམ་དེ་ཡང་མི་རྟག་པ་རེད། འདི་ཚོ་སྐོར་དེ་རྒྱས་བཤད་དེ་ནི་ད་ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་ནང་ནས་གསུངས་ཡོང་གི་ཡོད་རེད། ད་མི་རྟག་པ་བསྒོམས་ན་ག་རེ་ཕན་གྱི་རེད་ལབ་ན། ཚེ་འདི་ལ་ཞེན་པ་ལྡོག་གི་རེད། ད་ཚེ་འདི་ལ་ཆགས་པ་ཆུང་རུ་འགྲོ་གི་རེད། ད་དཀོན་མཆོག་གསུམ་ལ་དད་པ་སྐྱེ་གི་རེད། དེ་དམ་པའི་ཆོས་ཉམས་ལེན་བྱེད་ལ་བརྩོན་འགྲུས་སླེབས་ཀྱི་རེད། མི་རྟག་པ་དེ་བསྒོམས་པ་ཡིན་ན། ད་དེ་འདྲ་ཡིན་དུས་ང་ཚོ་སྐྱེས་ནས་མ་ཤི་བ་དེ་གཅིག་ཀྱང་མེད་པ་དེ་ཚང་མ་གིས་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་དེ་ནས་ཅིག་དེ་ལ་ཞེ་དྲག་ཅིག་རྩ་ཆེན་པོ་འདྲ་པོ་ཅིག་དང་གལ་ཆེན་པོ་ཞེ་དྲག་བརྩི་གི་མ་རེད། ད་རྟག་བརྟན་རྒྱུན་རིང་པོ་ཅིག་ལ་བསྡད་ཀྱི་རེད། ང་སྐྱེས་ཚར་བ་ཅིག་ལ་ང་ཤི་ཡིན་པ་དེ་སྔ་ཕྱི་མ་ན་ཧ་གོ་ད་གོ་གི་ཡོད་རེད་དེ། ཡིན་ན་ང་ཚོ་ཤི་ཡས་ལ་བསམ་བློ་ཞེ་དྲག་བཏང་གི་ཡོད་མ་རེད། ད་ངེས་པར་འཆི་བ་འདི་འདྲའི་རྒྱུ་མཚན་གསུམ་གྱི་ཐོག་ནས་བསམ་བློ་བཏང་དགོས་པ་དེ་འདྲའི་གསུངས་ཡོད་རེད། ད་གང་ལྟར་སྔར་སྐྱེས་ནས་མ་ཤི་བའི་ལུས་པའི་མི་ཅིག་འདུག་ཡས་ལྟ་བུ་རེད། སྔར་སྐྱེས་ཚར་བའི་ད་ནི་ང་རང་གི་སྤོ་བོ་རྨོ་མོ་ཡིན་ན་རེད། ང་རང་གི་ད་ཆུང་ཆུང་སྐབས་ནས་མཐོང་བསྡད་པའི་རྒན་གོག་དེ་ཚོ་ཡིན་ན་རེད། དེ་ཚང་མ་སྐྱེས་མཐའ་མ་དེ་ཤི་ཡ་རེད། ད་མི་ཙམ་མ་རེད། ཤིང་སྡོང་ཡིན་ན་རེད། ས་ལ་ག་རེ་ཡར་སྐྱེས་བསྡད་པ་ཚང་མ་དེ་ནི་སྔ་ཕྱི་མ་ན་ ཤི་འགྲོ་གི་རེད། དེ་ནས་ཤི་བའི་རྐྱེན་དེ་དཔེ་མང་པོ་ཡོད་ལབ་ཀྱི་ཡོད་རེད། དེ་ནས་སྨན་འདྲ་པོ་བྱས་ན་ང་ཚོས་ག་རེ་བྱས་ནས་ཟ་གི་ཡོད་རེད་ཟེར་ན། དེ་ནས་རྒྱུན་རིང་པོ་ཚེ་རིང་པོ་བསྡད་ཆེད་དུ། མ་ཤི་ཡའི་ཆེད་དུ་ཟ་གི་ཡོད་རེད། དེ་སྨན་ལོག་ཐེབས་ན་ཤི་འགྲོ་གི་ཡོད་རེད། སྨན་ནོར་སོང་ན་ཤི་འགྲོ་གི་ཡོད་རེད། ཁ་ལག་འདྲ་པོ་བྱས་ན་ག་རེ་བྱས་ཟ་གི་རེད། ང་ཚོ་ལུས་དེ་རྒྱུན་རིང་པོ་འཚོ་ཡའི་ཆེད་དུ་ཟ་གི་རེད། ཁ་ལག་དེ་ཟ་དུག་ཕོག་ན་ཤི་འགྲོ་གི་ཡོད་རེད། ཟ་ཆེ་ན་ཤི་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་ལ་བསམ་བློ་མང་པོ་བཏང་པ་ན་ཐམས་ཅད་མི་རྟག་པ་རེད། ད་དཔེར་ན་ང་ཚོ་ཉི་མ་གཅིག་ལ་བསམ་བློ་བཏང་ན་ཡང་། ཁ་ལག་མ་ཟ་ན་ཡང་དེ་ནས་ཡང་ཅིག་སྡུག་བསྔལ་འདྲ་པོ་ཅིག་ཡོད་རེད། དེ་ཕར་མང་པོ་ཟ་བཞག་ན་ཡང་སྡུག་བསྔལ་ཡོད་རེད། དེ་ནས་ན་བའི་སྡུག་བསྔལ་ཡོང་གི་ཡོད་རེད། ཡང་དེ་ཆབ་གསང་མ་བབས་ན་ཡང་སྡུག་བསྔལ་ཡོད་རེད། ཆབ་གསང་བབས་ཆེ་ན་ཡང་སྡུག་བསྔལ་ཡོད་རེད། ད་བདེ་བ་ཞེ་དྲག་ཡོད་མ་རེད། མང་ཆེ་དེ་ག་རེ་ཟེར་ན་བེ་ལེན་སི་ཡག་པོ་དགོས་རེད། མང་མ་དྲགས་ཉུང་མ་དྲགས་དཔེ་གལ་ཆེ་བ་རེད། སྒོམ་ཅིག་བརྒྱབ་ན་ཡང་སེམས་པ་དེ་སྒྲིམ་མ་དྲགས་ལྷོད་མ་དྲགས་བར་མ་དགོས་ཀྱི་རེད་ཟེར་ལབ་ཡ་དེ་ཚོ་ཚང་མ་སྒྲིམ་ལྷོད་རན་པར་དགོས་རེད། ཚང་མ་ད་ག་རེ་ལབ་དགོས་རེད། ད་འདི་ཕྱག་ཆེན་སྔོན་འགྲོ་གི་ཚིག་དེ་ཅིག་སྐྱོར་བཞག་གཉིས་པ་སྣོད་བཅུད་ཐམས་ཅད་མི་རྟག་སྟེ། གོས་སུ་འགྲོ་བའི་ཚེ་སྲོག་ཆུ་བུར་འདྲ། ད་ཕྱི་སྣོད་ཀྱི་འཇིག་རྟེན་ཡང་མི་རྟག་པ་རེད། ནང་བཅུད་ཀྱི་སེམས་ཅན་ཡང་མི་རྟག་པ་རེད། ད་ང་ཚོའི་དཔེ་ཆ་མང་པོ་ནང་ལ་འདུས་པའི་ཐ་མ་བྲལ། སྐྱེས་པའི་ཐ་མ་འཆི། བརྩེགས་པའི་ཐ་མ་འགྱེལ། ད་བླངས་པའི་ཐ་མ་འགྱེལ་ལབ་ན་མི་འདུག་དེ་འདྲའི་བྱས་ནས་མི་རྟག་པ་སྐོར་མང་པོ་གསུངས་ཡོང་གི་རེད། དེ་ནས་སྐྱེ་དགུ་བདག་པོ་ལ་བསམ་པའི་མི་རྟག་པ་ལབ་དུས་ག་ལ། ད་འདས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་མྱ་ངན་ལས་འདས་ཚར་བ་རེད། དེའི་ཕྱི་ལ་རྒྱན་དྲུག་དེ་ཚོ་ན་ཡང་མྱ་ངན་ལས་འདས་ཚར་རེད། བོད་ལ་འདྲ་པོ་ཡིན་ན་རྗེ་འབངས་ཉེར་ལྔ་ལ་སོགས་པ་ཡིན་ན་མྱ་ངན་ལས་འདས་ཚར་རེད། ད་ང་རང་ཚོ་ཆུང་ཆུང་སྒང་ནས་ད་མཇལ་བསྡད་པའི་ད་ཆོས་ལུགས་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་ཡང་མང་པོ་དགོངས་པ་མྱ་ངན་ལས་འདས་པ་རེད། ད་ད་ལྟ་ང་རང་ཚོ་གི་དཔལ་ལྡན་རྩ་བའི་བླ་མ་ཡིན་ན་ཡང་ད་དངོས་གནས་རང་ནས་སྐུ་ལུས་དེ་ང་རང་ཚོ་དང་ད་ཁ་བྲལ་ནས་ཟེར་ན་ཡང་མི་འདུག་ཞིང་གཞན་དུ་ལ་ཕེབས་པ་རེད་དེ། ད་ང་རང་ཚོ་སྐུ་ལུས་དངོས་སུ་མཇལ་བའི་ང་ཚོ་ལ་དེ་ཡོད་མ་རེད་དེ། ཡིན་ན་ཡང་སེམས་མོས་པའི་དབང་གིས། ད་དགའ་བ་གསོལ་བ་བཏབ་ན་ཡང་བླ་མ་དེ་ལ་བཞུགས་ཡོད་རེད། ད་དེ་མ་ན་མོས་པའི་གི་གསོལ་བ་བཏབ། དད་པའི་གི་གསོལ་བ་བཏབ་ཡས་མ་ན་དེ་ནི་སྔ་མ་ནང་བཞིན་ཕྱག་གིས་ང་ཚོ་ལ་རེག་ཡས། གསུང་གིས་ང་ཚོ་ལ་ཐད་ཀར་ཐོས་ཡས་དེ་ད་གོ་སྐབས་དེ་ཡོད་མ་རེད། དེ་ཚོ་ག་རེ་རེད་ཟེར་དུས་ག་ལ་མི་རྟག་པ་རེད་ཟེར་ལབ་ཡོད་རེད། ད་འདི་རྩ་བའི་ཚིག་ཁོ་རང་བྱས་ན་དེ་ནི་གཉིས་པ་སྣོད་བཅུད་ཐམས་ཅད་གོས་སུ་འགྲོ་བའི་ཚེ་སྲོག་དེ་ཆུའི་ལྦུ་བ་ནང་བཞིན་རེད། ཆུ་ལྦུ་བ་དེ་ནང་སྟོང་པ་ཡོད་རེད། རྐྱེན་ཏོག་ཙམ་འཕྲད་ན་རླུང་འདྲ་པོ་ཞིག་ཆག་ཆོག་ཆོག་རེད། ང་ཚོ་གི་ཡང་དབུགས་དེ་ཕར་ལ་འགྲོ་ཚུར་ལ་མ་སླེབས་ན་འཆི་ཆོག་ཆོག་ཆུའི་ལྦུ་བ་ལས་ཀྱང་སླ་བ་རེད་ལབ་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ནས་ལུས་ལ་ད་དབུགས་ཟེར་ན་ཡང་མི་འདུག་དེ་མནན། དབུགས་དེ་དང་ལུས་དེ་ཁ་བྲལ་སོང་ན་ལུས་དེ་ག་རེ་ཆགས་འགྲོ། རོ་ཟེར་གྱི་ཡོད་རེད། དེ་ནི་གཟུགས་པོ་སེམས་དེ་དང་དབུགས་དེ་ཁ་བྲལ་དུས་སེམས་དེ་ཕྱི་ལ་ཐོན་འགྲོ་གི་ཡོད་རེད། དེ་ནི་དབུགས་དེ་འགག་འགྲོ་དུས་ག་ལ་ངག་ནས་སྐད་ཆ་བཤད་ཡ་ཡོད་མ་རེད། ལུས་གཡོ་འགུལ་བྱེད་ཡ་ཡོད་མ་རེད། ད་ལུས་སྙིང་རྗེ་པོ་ཡིན་ན་ཡང་རེད། སྙིང་མི་རྗེ་པ་ཡིན་ན་རེད། ཚང་མ་གི་ཞེད་སྣང་སྐྱེ་ས་ཡོད་ཅིག་རོ་རེད། ད་ལུས་ཀྱི་མདོག་འགྱུར་འགྲོ་གི་ཡོད་རེད། དྲི་མ་སྡུག་པོ་སླེབས་ཡོང་གི་ཡོད་རེད། ད་དེ་འདྲ་བྱས་ནས་ང་ཚོ་ཕི་རིཇ་ནང་ལ་ཅ་ལག་མང་པོ་བཅུག་བཞག་ན་ཟ་ཡས་གློག་ཤི་སོང་ན་ག་རེ་ཆགས་ཀྱི་འདུག་ཁོ་མགྱོགས་པོ་རུལ་འགྲོ་གི་འདུག་ཨ། དེ་ནང་བཞིན་ང་ཚོའི་ལུས་དེ་རུལ་འགྲོ་གི་ཡོད་རེད། དེ་ནི་ད་ནི་མ་རུལ་བ་བྱས་ཏེ་གང་དབུགས་ཀྱིས་བྱེད་ཀྱི་ཡོད་རེད། སེམས་ཀྱི་གནས་བསྡད་པ་ལ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ལ་ང་ཚོའི་ཤི་དུས་སྐབས་སུ་ལ་སེམས་དེ་ག་པར་འགྲོ། བར་དོ་ལ་འགྲོ་གི་རེད། ད་སོ་སོ་གཅེས་པར་བསྐྱངས་པའི་ལུས་ཀྱང་གཡུག་བཞག་ན། ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་རྒྱུ་ནོར་ལོངས་སྤྱོད་ད་ཡོད་མཁན་གྱི་ཡང་ཚང་མ་བཞག་ནས་འགྲོ་ཡ་རེད། མེད་མཁན་སྤྲང་པོ་ཡིན་ན་ཡང་ད་ལུས་པོ་བཞག་ནས་འགྲོ། ད་འགྲོ་སྟངས་གཅིག་པ་རེད། ཁྱད་པར་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་ནས་ད་ད་གི་ཚིག་འདི་ཡོད་ར། གང་ཟེར། གཉིས་པ་སྣོད་བཅུད་ཐམས་ཅད་མི་རྟག་ཅིང་། གོས་སུ་འགྲོ་བའི་ཚེ་སྲོག་ནམ་འཆི་ཆ་མེད། ག་དུས་ཤི་གི་རེད། ངེས་པ་ཡོད་མ་རེད་བསམ་ནས་དེ་ཡང་ནས་ཡང་དྲན་དགོས་རེད་ཟེར། ང་ག་དུས་ཤི་གི་རེད། ཤི་ན་མ་ད་གྲ་སྒྲིག་ག་རེ་འདུག་ང་ཚོ་ས་ཆ་གཞན་པ་ཅིག་ལ་འགྲོ་དུས་ག་ལ་གྲ་སྒྲིག་མང་པོ་ཞིག་བྱེད་དགོས་རེད། ཁྱེད་རྣམ་པ་ཡང་ཐག་རིང་པོ་འདི་ཡོང་དུས་སྐབས་སུ་ལ་དེ་ནས་བི་ས་ཡིན་ན་ཡང་རེད། ཅ་ལག་ཡིན་ན་ཡང་རེད། ཊི་ཀ་ཡིན་ན་རེད། ད་མང་པོ་གྲ་སྒྲིག་བྱས་ནས་སླེབས་པ་རེད་བ། དེ་ནས་དེ་ལ་དེ་ནང་བཞིན་ང་ཚོ་ཚང་མ་ཤི་དགོས་རེད། ཤི་ཡས་ལ་དེ་ནས་གྲ་སྒྲིག་ག་རེ་བྱས་འདུག་ལྟ་ན། ཤི་ཡས་ལ་གྲ་སྒྲིག་བྱེད་མཁན་དཔེ་ཉུང་ཉུང་རེད། ཆོས་ཉམས་ལེན་ཡག་པོ་བྱེད་མཁན་ཚོ་ཤི་གི་རེད་ལབ་དུས་གཉིད་ཁུག་པ་ནང་བཞིན་རེད། སྡུག་བསྔལ་ཡོད་མ་རེད། སྐྲག་ཡས་ཡོད་མ་རེད། དགའ་འགྲོ་གི་རེད། ཆོས་ཉམས་ལེན་མེད་མཁན་ཚོ་ཤི་གི་རེད་ལབ་དུས་འཇིགས་སྐྲག་དང་དངངས་སྐྲག་དེ་ཡོང་གི་ཡོད་རེད། ཆོས་བྱེད་པ་དང་མ་བྱེད་པ་གཉིས་ཀྱི་ཁྱད་པར་དེ་རེད། ད་དེ་ནི་ཚིག་ཐ་མ་དེ་ལ་ཆོས་ཀྱིས་ཕན་ཕྱིར་བརྩོན་པས་སྒྲུབ། ནམ་འཆི་ཆ་མེད་རེད་ཟེར་ན་ཡང་ད་འདི་འཆི་སྐབས་ལ་ཆོས་ཀྱིས་ཕན་གྱི་རེད། ཆོས་དེ་ག་དུས་སྒྲུབ་དགོས་ཟེར་ན་ད་ལྟ་ནས་སྒྲུབ་དགོས་རེད། ད་ཆོས་དེ་སྒྲུབ་ནས་ཡག་པོ་ཉམས་ལེན་བྱེད་མཁན་དེ་ཚོ་ལ་ལུས་པོ་བརྗེ་པོ་བརྒྱབ་པས་དེ་གོ་ས་བརྗེ་པོ་བརྒྱབ་པ་ནང་བཞིན་མ་ན། ད་གོ་ས་གསར་པ་གོན་ལ་ཚང་མ་སྤྲོ་བ་ཡོད་རེད། དགའ་བ་ཡོད་རེད། ལུས་པོ་རྙིང་པ་དེ་གོ་ས་རྙིང་པ་ལ་དགའ་གི་ཡོད་མ་རེད། དེ་ནང་བཞིན་ལུས་རྙིང་པ་དེ་ཕར་གཡུགས་ནས་ལུས་གསར་པ་ལེན་ལ་དགའ་བ་དང་སྤྲོ་བ་དང་ལྡན་པ་ཅིག་ཡོང་གི་ཡོད་རེད། ཆོས་ཉམས་ལེན་མེད་མཁན་དེ་ཚོ་དེ་ནས་འཇིགས་སྐྲག་དང་དངངས་སྐྲག་དེ་ནས་འགྱོད་པ་སྐྱེ་ཡོང་གི་རེད། ལས་ངན་པ་མང་པོ་བསགས་ཡོད། ད་ང་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད་བསམ་ནས་དེ་ནས་ད་དེ་ནས་དེ་འགྱོད་པ་སྐྱེས་ན་ཡང་ཕྱི་དྲགས་པ་ནང་བཞིན་ཅིག་དེ་ཀ་འགྱོད་པ་སྐྱེས་པའི་དུས་དེ་ལ་རིག་པ་བསྒྲིམས་ནས་ཉམས་ལེན་བྱས་པ་ན་ཕན་པ་ཆེན་པོ་ཡོད་རེད། ད་དེ་འདྲ་ཡིན་དུས་ད་ད་ལྟ་རིན་པོ་ཆེ་ནང་ལ་ད་བསྡུས་བསྡུས་བྱས་ནས་ཅིག་ཞུ་གི་ཡིན། རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཚོས་ཆོས་དེ་ག་ལེ་ག་ལེ་བྱེད་ཀྱི་ཡིན་བསམ་བློ་མ་བཏང་། དུས་ཚོད་འཕྲོ་བརླག་མ་བཏང་། ད་མགྱོགས་པོ་མགྱོགས་པོ་ད་ལྟ་ནས་བྱེད་དགོས་རེད། ལུས་རྟེན་འདིའི་སྟེང་དུ་ལ་ཆོས་ཉམས་ལེན་ཡག་པོ་བྱེད་དགོས་འདུག་བསམ་ནས་དེ་ནས་དུས་ཚོད་འཕྲོ་བརླག་མ་བཏང་ཚེ་གང་ཐུབ་ཐུབ་ཉམས་ལེན་ལ་བརྩོན་དགོས་རེད་དེ་གསུངས་ཤག་ད་བསྡུས་བསྡུས་བྱས་པ་ཡིན་ན། ད་མཚམས་མཚམས་ལ་སྒོམ་རྒྱབ་དུས་སྐབས་སུ་ལ་ཡང་མི་གཞན་པ་ཤི་འདུག་བསམ་ནས་མི་གཞན་པ་རེད་བསམ་བློ་མ་བཏང་། དེ་ང་རང་ཡིན་ན་དེ་ནས་ཅིག་ག་རེ་ཆགས་ས་རེད། ང་ཡང་དེ་འདྲའི་ཆགས་ཡས་རེད་བ། དེ་སྐབས་ལ་ཕན་པ་ག་རེ་འདུག་ད་ད་ལྟ་ནས་བསམ་བློ་བཏང་ནས་དེ་བྱས་ནས་ད་ང་ཤི་དགོས་ཀྱི་རེད། ངེས་པར་དུ་ཤི་གི་རེད། ད་དེ་ལ་ཕན་པའི་ཆོས་དེ་ད་ལྟ་ནས་བྱེད་དགོས་ཀྱི་འདུག་བསམ། དེ་ནས་འཆི་སྐབས་ལ་འཇིགས་སྐྲག་མེད་པ་ད་ལྟ་ནས་བཟོ་དགོས་ཀྱི་འདུག་བསམ་ནས་བསམ་བློ་ཡང་ཡང་བཏང་ནས་ཉམས་ལེན་གནང་དགོས་ཀྱི་རེད། ད་ང་རང་གི་མིག་མཐོང་ས་ལ་ཁ་ཤས་ཆོས་ཉམས་ལེན་བྱེད། ཁ་ཤས་སེམས་པ་བཟང་པོ་བྱེད་ཅིག་རྒྱལ་བའི་བསྟན་པ་ལ་ཞབས་ཕྱི་ཞུ་དེ་འདྲ་བྱེད་དེ་གིན་ཁ་ཤས་གྲོངས་ས་ལ་ཡང་མཐོང་སོང་སྟེ་ཅིག་སེམས་ལྷོད་ལྷོད་བྱས་ནས་ཅིག་དེ་ནས་གཟུགས་དང་ཟེར་ཞེ་དྲག་མེད་པ་དེ་འདྲ་བྱས་ནས་གྲོངས་འགྲོ་གི་འདུག་ཉམས་ལེན་ཅན་དེ་འདྲས་ད་ང་རང་དེ་ལ་ཡང་མཚན་འཛིན་པ་ད་དེ་ཚོ་ལ་ཅིག་ལུས་ལ་ན་ཚ་ཞེ་དྲག་མེད་པ་ནང་བཞིན་དངོས་གནས་བྱས་ན་ཀེན་སར་ན་ཚ་ཡོད་རེད་དེ་ཨ་ར་ཨུ་རུ་རྩ་ནས་ཡོད་མ་རེད། དེ་འདྲས་བྱས་ནས་འགྲོ་གི་འདུག་དེ་ཆོས་ཉམས་ལེན་གྱི་བྱིན་རླབས་ཡིན་ས་རེད་བསམ་གི་ཡོད། ཡང་ང་སྨན་ཁང་ཅིག་ནང་ལ་ཕྱིན་ཡིན། ད་ICU་ཅིག་ནང་ལ་ད་མི་ཚང་མ་ཤི་རོགས་ཤི་རོགས་བྱེད་འདུག་ད་སྐད་རྒྱབ་གི་འདུག་ཁོང་ཁྲོ་ཟ་གི་འདུག་དེ་ནས་སོ་སོ་གོ་སའི་ནང་གཡུག་གི་འདུག་ཅ་ལག་ཡིན་ན་གཡུག་གི་འདུག་ད་གཟུགས་ཀྱི་ཨར་མ་བཏོན་ཏེ་དེ་ནས་དེ་འདྲས་ཡོང་གི་འདུག་དེ་ནས་ངུ་གི་འདུག་སྐད་ཅོར་རྒྱག་གི་འདུག་དེ་འདྲས་བྱེད་དུས་ག་ལ་དེ་ནས་ཅིག་ཉམས་ལེན་ཡོད་མེད་ཀྱི་ཁྱད་པར་ཡིན་ས་རེད་བསམ་སོང་། དེ་ནས་ཚེ་འདི་ལ་ཅིག་ཁ་ཤས་ལས་ངན་པ་མང་པོ་བསགས་དུས་ག་ལ་ཤི་ཁ་ལ་འོང་ལ་ཚང་མ་ཅིག་མཐོང་ཡོང་དུས་གང་ལ་དེ་ནས་སྣང་བ་ལ་འཆར་ཡོང་དུས་སྐབས་སུ་ལ་དེ་ནས་ཅིག་འཇིགས་སྐྲག་དང་དངངས་སྐྲག་ཡིན་ས་རེད། དེ་འདྲ་ཡང་དྲན་མྱོང་། ད་འདི་རྗེས་ལ་གཉིས་པ་དེ་སྤྲོ་བ་བྱ། གསུམ་པ། གསུམ་པ་ཤི་ཚེ་རང་དབང་མི་ཐུབ་པར། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་། དགེ་བའི་བྱ་བ་རྟག་ཏུ་བལྟ་བར་བྱ། ཞེ་སའམ་ངན་རེངས་རང་རྒྱུད་ཉིད་ལ་བརྟག་ཟེར་ལབ་ནས། ད་སྒོམ་རྒྱག་ཡ་གསུམ་པ་དེ་ག་རེ་རེད་ཟེར་ན་ངེས་དོན་སྒྲོན་མེ་ནང་ལ་ལས་རྒྱུ་འབྲས་སྒོམ་དགོས་རེད། ད་ལས་རྒྱུ་འབྲས་དེ་ལས་དེ་སྐྱེ་བ་ཐོག་མ་མེད་པ་ནས་ལས་མང་པོ་བསགས་ཡོད་པ་རེད། ཚེ་འདི་ལ་ཡང་སྐྱེས་ནས་ད་ལྟ་བར་དུ་ལ་ལས་མང་པོ་བསགས་ཡོད་རེད། དེ་ལས་དེ་དགེ་བ་དང་མི་དགེ་བ་གཉིས་ནང་ནས་ག་འདྲ་མང་བསགས་ཡོད་ཟེར་ན་ང་ཚོ་མང་ཆེ་མི་དགེ་བ་མང་བསགས་ཡོད་རེད། ད་གསུམ་པ་ཤི་ཚེ་ཤི་བའི་རྗེས་ལ་རང་དབང་ཡོད་རེད་ཟེར་ན་རང་དབང་ཡོད་མ་རེད། ད་རང་དབང་མེད་པ་དེ་སུས་བཟོས་པ་རེད། ཕྱི་རོལ་ནས་བཟོས་པ་རེད་པས་ཟེར་ན་མ་རེད། ང་རང་གིས་མ་འཇོན་ནས། ང་རང་གིས་མ་འགྲིག་ནས། ང་རང་གིས་ནོར་འཁྲུལ་ཤོར་ནས་རང་དབང་མེད་པ་བཟོས་པ་རེད། ད་ང་ཚོ་ལས་ཀ་འདྲ་པོ་ཅིག་ལས་ཁུངས་གཅིག་ལ་ཨ་པ་ལའི་བྱས་པ་ཡིན་ན་སོ་སོ་གིས་ཨ་པ་ལའི་བྱས་པ་རེད་བ། ཨ་པ་ལའི་བྱས་ཚར་བའི་རྗེས་ལ་ལས་ཁུངས་དེ་གི་སྒྲིག་ཁྲིམས་ད་དེ་ཆ་ཚང་འཁུར་དགོས་རེད། མ་འཁུར་ན་ཕུད་ཡོང་གི་རེད་བ། ད་སྒྲིག་ཁྲིམས་འཁུར་དགོས་དེ་སུས་བཟོས་པ་རེད་ཟེར་ན་སོ་སོ་གིས་ཨ་པ་ལའི་བྱས་པ་རེད། དེ་ནང་བཞིན་ང་རང་ཚོ་ལས་དེ་སོ་སོ་གིས་བསགས་པ་རེད། ད་འདི་ཡིན་དུས་དེ་ནི་དྭགས་པོ་ཐར་རྒྱན་ནང་ལ་བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས། ད་ལས་འདི་ལ་རྣམ་པ་གསུམ་འདྲ་པོ་གསུངས་ཡོང་གི་རེད། རྗེ་སྒམ་པོ་པ་གིས་དེ་ནི་བསོད་ནམས་མ་ཡིན་པའི་ལས་ཟེར་འདི་ལུས་ཀྱི་སྒོ་ནས། ད་ངག་གི་སྒོ་ནས་ཡིད་ཀྱི་སྒོ་ནས་མི་དགེ་བ་བཅུ་སྤྱད་དེ་བསོད་ནམས་མ་རེད། མི་དགེ་བ་བཅུ་སྤྱད་ན་ད་བསོད་ནམས་ཡིན་པ་དེ་ག་རེ་རེད་ཟེར་ན་ལུས་ཀྱི་དགེ་བ་སྒྲུབ་པས། ངག་གི་དགེ་བ་སྒྲུབ་པས། ཡིད་ཀྱི་དགེ་བ་སྒྲུབ་པས། ད་དགེ་བ་བཅུ་དེ་སྒྲུབ་དགོས་རེད། ད་འདི་ཡིན་དུས་ད་ལྟ་སྐབས་སུ་ལ་སྤྱིར་བཏང་བློ་ལྡོག་ལབ་དུས་ག་ལ་ནི་མི་དགེ་བའི་ད་ལས་ལ་མི་དགེ་གི་བྱ་བ་ལ་ལྡོག་ནས་ནི་དཀར་པོ་དགེ་བའི་ལས་ལ་བརྩོན་དགོས་ཀྱི་རེད། མི་དགེ་བའི་བྱ་བ་ལ་བློ་ལྡོག་དགོས་རེད། མི་དགེ་བའི་བྱ་བ་དེ་སྤང་དགོས་རེད་ལབ་ཀྱི་བློ་ལྡོག་བློ་ལྡོག་ལབ་དུས་བློ་ལྡོག་རྣམ་པ་བཞི་ལབ་འོང་དུས། ད་དེ་གི་དྭགས་པོ་ཐར་རྒྱན་ནང་ལ་བསོད་ནམས་མ་ཡིན་པའི་ལས་དེ་བསགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། ད་ངན་སོང་གི་གནས་སུ་ལ་སྐྱེ་འགྲོ་གི་རེད་ལབ་ནས་ངན་སོང་གི་གནས་སུ་སྐྱེས་སོང་སྡུག་བསྔལ་མྱོང་གི་རེད། ད་བསོད་ནམས་དགེ་བའི་ལས་དེ་བསགས་ན་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། ད་མི་གཡོ་བའི་ལས་དེ་བསགས་ན་ ཁམས་གོང་མ་དང་དེ་ནས་ཅིག་ང་རང་ཚོ་ཉན་རང་དགྲ་བཅོམ་ལ་སོགས་པ་དེ་ནས་དེ་ག་ནས་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ལབ་ནས་ད་འདི་གསུངས་ཡོང་གི་ཡོད་རེད། མདོར་བསྡུས་བྱས་ནས་ཞུས་པ་ཡིན་ན། ད་འདི་འདྲ་ཡིན་དུས་ད་ང་ཚོ་ད་ནི་གསུམ་པ་ཞེས་བྱ་རང་དབང་མི་འདུག་པ་ལས་ནི་བདག་གིར་བྱེད་ཅིང་སྡིག་པ་སྤང་། དགེ་བའི་བྱ་བ་རྟག་ཏུ་འདའ་བར་བྱ། དགེ་བའི་བྱ་བ་དེ་ཡང་ག་དུས་ག་དུས་བྱེད་པ་མིན་པ་ག་དུས་ཡིན་ན་ཡང་ཨ་ནི་དགེ་བའི་བྱ་བ་སྒྲུབ་དགོས་རེད་གསུངས་ཡོད་རེད། དེ་རྩ་བ་དེ་ནང་ལ། ད་བཞི་པ་དེ་རེད། ད་བཞི་པ་དེ་ད་འཁོར་བའི་ཉེས་དམིགས་ཟེར་གྱི་ཡོད་རེད། འཁོར་བའི་ཉེས་དམིགས་ལབ་ན་འཁོར་བའི་སྐྱོན་ལབ་ཀྱི་ཡོད་རེད། ད་དེ་ཡིན་དུས་གང་ལ་འཁོར་བའི་སྡུག་བསྔལ་ལ་བསམ་སྟེ་དེ་ནི་འཁོར་བ་ལས་ད་སྲིད་པའི་མཚོ་ལས་ཟེར་ནམ་ནས་བློ་ལོག་སྟེ་ད་ཐར་པ་ཐམས་ཅད་མཁྱེན་པའམ་གཏན་གྱི་བདེ་བ་སངས་རྒྱས་གོ་འཕང་སྒྲུབ་དགོས་རེད་བསམ། ད་བློ་ལྡོག་པའི་སྐབས་སུ་ལ་དེ་རེད། སྲིད་པའི་གི་ཁམས་གསུམ་འཁོར་བ་དེ་ལ་བློ་ལྡོག་ནས་དེ་སྟེ་ཐར་པ་དང་ཐམས་ཅད་མཁྱེན་པའམ་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཀྱི་འདུག་བསམ་ནས་དེ་འདི་སྒོམ་དགོས་ཀྱི་ཡོད་རེད། ད་བཞི་པ་འཁོར་བའི་གནས་གྲོགས་བདེ་སྦྱོར་སོགས། སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར། སོ་སོར་འབྱེད་པའི་བཤེས་མེད་དགའ་སྟོན་དང་། གཞན་དྲིང་ཆོས་ནི་བརྩོན་པས་བྱང་ཆུབ་སྒྲུབ། ཟེར་ལབ་ནས་ད་རྩ་བའི་དེ་ཡོད་རེད། ཕྱག་ཆེན་སྔོན་འགྲོ་ནང་ལ། ད་བཞི་པ། བསྒོམ་བྱ་བཞི་པ་དེ་འཁོར་བའི་ཉེས་དམིགས་རེད། ད་འཁོར་བ་ལ་དམྱལ་བ་ལ་སྐྱེས་ན་དམྱལ་བ་གི་གྲོགས་ཡོད་རེད། ཡི་དྭགས་ལ་སྐྱེས་ན་ཡི་དྭགས་ཀྱི་གྲོགས། འཁོར་བའི་གནས་གྲོགས། གནས་ཟེར་ནི་གནས་སོ་སོ་རིགས་དྲུག་གི་གནས། གྲོགས་ཟེར་དུས་རིགས་དྲུག་སོ་སོ་ལ་དེ་མི་ལ་མི་ཡི་གྲོགས་ཡོད་རེད། དུད་འགྲོ་ལ་དུད་འགྲོ་གྲོགས་རེད། དེ་འདྲ་ཡོད་རེད། འཁོར་བའི་གནས་གྲོགས་བདེ་སྦྱོར་སོགས། ད་མངོན་མཐོ་ལ་སྐྱེས་ན་བདེ་བ་ཡོད་རེད། ངན་སོང་གསུམ་ལ་སྐྱེས་ན་སྡུག་བསྔལ་ཡོད་རེད། ད་འཁོར་བའི་གནས་གྲོགས་བདེ་སྦྱོར་སྡུག་བསྔལ་གསུམ་གྱིས་མནར་བའི་ཕྱིར་ཏེ། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ། ད་ངན་སོང་ལ་སྡུག་བསྔལ་འབའ་ཞིག་རེད། དེ་ནས་ད་མི་དང་ལྷ་དེ་ཚོ་ལ་བདེ་བ་ཡོད་རེད་དེ། བདེ་བ་དེ་བརྟན་པོ་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཆགས་འགྲོ་གི་རེད། དེ་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ནི་མ་གི་ངན་སོང་ནས་ཡ་གི་ད་སྲིད་པའི་རྩེ་མོ་བར་དུ་ཟེར་ན་ཡང་མི་འདུག་ཐམས་ཅད་ལ་ལུས་ཀྱིས་བླངས་ཚར་བའི་རྗེས་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ཁྱབ་བསྡད་ཡོད་རེད། ད་ཅིག་སྤྱིར་བཏང་གི་དེ་ཚོ་ད་དཔེ་ཆ་གཞན་པ་ནང་མཇལ་ན་རོ་དེ་ནི་ཡག་པོ་འདུག་དེ་ནི་ཏོག་ཙམ་བསམ་བློ་བཏང་ནས་ཅིག་ང་ཚོ་ཀློག་པ་ཙམ་མིན་པར་སེམས་ལ་ཚུར་ལ་འཁྱེར་ནས་ཚོར་བ་ལ་འཁྱེར་ནས་དམྱལ་བའི་སྡུག་བསྔལ་གྱི་ཚོར་བ་དེ་ཚུར་འཁྱེར། ད་གིན་དཔེ་མཚོན་ཞུས་པ་ནང་བཞིན་ཚ་བའི་བསམ་བློ། གྲང་བའི་བསམ་བློ། ཡི་དྭགས་ཀྱི་ཚོ་བསམ་བློ་དེ་ཚོ་ཚུར་འཁྱེར་ནས་སྒོམ་བརྒྱབ་ནས། ད་ང་འདི་ལ་སྐྱེས་ན་འགྲིག་ས་རྩ་ནས་མ་རེད། ཡོང་ས་རྩ་ནས་མ་རེད། འདི་ལ་དེ་ནས་ཞེད་སྣང་སྐྱེས་ནས་ད་ལྟ་ནས་འདི་ལ་ཐར་ཐབས་ཀྱི་ཐབས་ལམ་འདི་ད་ལྟ་ནས་རང་ལག་པ་ལ་ཡོད་རེད། ད་དེ་ཡིན་དུས་ད་ལྟ་ནས་གཟབ་གཟབ་བྱེད་དགོས་འདུག་ད་ད་ལྟ་ནས་ཆོས་ཡག་པོ་སྒྲུབ་དགོས་འདུག་བསམ་ནས་བསམ་བློ་དེ་སླེབས་ཀྱི་རེད། སྡུག་བསྔལ་དཔེར་ན་དེ་ག་བ་སྐྱེས་ན་ཡང་སྡུག་བསྔལ་གསུམ་གྱིས་རྟག་ཏུ་མནར་བའི་ཕྱིར་ཟེར། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་རྟག་ཏུ་དེ་ནི་མྱོང་བསྡད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ནས་དེ་ནང་བཞིན་སོ་སོར་འབྱེད་པའི་བཤེས་མེད་དགའ་སྟོན་དང་། གཞན་དྲིང་ཆོས་ནི་བརྩོན་པས། ད་མི་གཅིག་ནོར་འཁྲུལ་ཆེན་པོ་བྱས་རེད། དམྱལ་བ་ཡི་དྭགས་སྐྱེས་དེ་གོང་དུ་ཞུས་པ་ནང་བཞིན་གྱི་སོ་སོ་གི་ནོར་འཁྲུལ་ཆེན་པོ་བྱས་ནས། ནོར་འཁྲུལ་ཆེན་པོ་བྱས་ནས་ད་དེ་གི་ཆད་པ་འདི་དེ་ནས་ང་ཚོ་ཆད་པ་དེ་ཆུང་ཆུང་བྱེད་དགོས་མ་ཆེན་པོ་བྱེད་དགོས་རེད། ད་དཔེ་དེ་ག་རེ་བཤད་ཡོད་ཟེར་ན། ཁྱེད་རང་གིས་ཁྲིམས་འགལ་ཆེན་པོ་ཡང་ན་མི་གཅིག་བསད་སོང་། ཡང་ན་དཔེ་རྐུ་མ་དཔེ་ཆེན་པོ་ཅིག་བརྐུས་སོང་། ད་འདི་གི་ཆད་པ་དེ་ལ་ག་རེ་ཡོད་ཟེར་ན། སང་ཉིན་ཁྱེད་རང་བསད་ཡས་རེད། ད་ག་ས་གང་ལ་བསད་ཀྱི་ཡོད་མ་རེད། བསད་ས་ས་ཆ་དམིགས་བསལ་བཟོས་དེ་ལ་བསད་ཡས་ལ་མ་ཤི་གི་གོང་དེ་ལ་དེ་རིང་ཟས་ཀྱི་ཐ་མ་ཟེར་ན་ཡང་ཁ་ལག་ཞིམ་པོ་ཅིག་མང་པོ་བཟོས་ནས་ད་དེ་ཟ་དགོས་ཀྱི་རེད་ལབ་དུས། ཁྱེད་རང་གཅིག་བྱས་ན་ཁ་ལག་དེ་མིད་པ་ནས་འགྲོ་ཡས་དཀའ་ལས་ཁག་པོ་ཡོད་རེད། ད་སང་ཉིན་ཤི་ཡས་ལ་སྐྲག་ནས་ངུས་དེ་འདྲ་ཟས་ལ་ནམ་རྒྱུན་དཔེ་དགའ་གི་ཡོད་ན་ཡང་དེ་ཉིན་མོ་ཁ་ལ་ཟ་ན་ཡང་བྲོ་བ་ཡོད་མ་རེད། ད་དེ་འདྲ་ཆགས་འགྲོ་གི་རེད། དེ་ནི་ཅིག་གསོད་སར་ཁྲིད་པའི་བཤེས་མེད་དགའ་སྟོན་ལྟར་ཟེར། བསད་ས་ལ་ཁྲིད་འགྲོ་གི་ཡོད་རེད། མ་ཁྲིད་སྒང་ལ་དེ་ནི་དགའ་སྟོན་ཟེར་དུས་ཚང་མ་འཛོམས་ནས་སྤྲོ་སྤྲོ་བཏང་པ་ནང་བཞིན་རེད། གཞན་པ་ཚོ་སྤྲོ་པོ་ཡོང་གི་ཡོད་རེད་དེ་ཁོ་ལ་སྤྲོ་པོ་ཡོད་མ་རེད། དེ་དུས་ཁོ་ལ་ཆགས་ཞེན་ཡོད་མ་རེད། འཁོར་བ་ལ་སྐྱེ་ཡས་དེ་གང་བྱུང་ཟེར་ན། ཆགས་པ་དང་འཛིན་པ་ལ་བརྟེན་ནས་དེ་ནི་ང་ཚོ་ལས་མི་དགེ་བ་བསགས་འགྲོ་གི་རེད། མི་དགེ་བ་བསགས་དེ་ནི་དེ་ནི་སྡུག་བསྔལ་མྱོང་ཡོང་གི་རེད། དེ་ཡིན་དུས་གཙོ་བོ་དེ་ཆགས་པ་དང་ཞེན་པ་དེ་ཆུང་དུ་གཏང་དགོས་ཀྱི་རེད། ལས་ངན་པ་དེ་སྤང་དགོས་ཀྱི་རེད། ད་ང་ཚོ་ཆགས་པའམ་འཛིན་པ་ལ་བརྟེན་ནས་དེ་ནི་སྡུག་བསྔལ་ཁོང་ཁྲོ་དང་ཁོང་ད་འདི་ཚོ་ག་འདྲ་སྐྱེ་གི་ཡོད་ཟེར་དཔེ་ཅིག་བཞག་ནས་ཞུ་གི་ཡིན། མཐའ་མ་དེ་ད་དེ་འདྲའི་བྱས་ནས་འདི་ལ་ཅ་ལག་གསུམ་འདྲ་པོ་ཅིག་བཞག་བཞག་ནས་དེ་འདྲའི་བྱས་ནས། ད་འདི་དེ་དཔེ་རིན་ཐང་ཆེན་པོ་བྱས། དེ་དེ་རིན་ཐང་ཞེ་དྲག་མེད་པ་བྱས། དེ་དེ་དཔེ་གཅིག་བྱས་ན་གད་སྙིགས་ད་གཡུག་ཡས་དེ་འདྲ་བྱས། ད་ངས་ཅོག་ཙེ་སྒང་ལ་དེ་འདྲ་གསུམ་བཞག་བཞག་ཡོད་རེད་དེ། ད་མི་གཅིག་ཡོང་ནས་ད་ངེད་ཀྱི་ཅ་ལག་འདི་ཁྱེར་སོང་ན། ད་ང་དེ་ལ་དཔེ་རྩ་ཆེན་པོ་ཡིན། རིན་ཐང་ཆེན་པོ་ཡིན་བསམ་ནས་དཔེ་འཛིན་པ་ཆེན་པོ་ཡོད་དུས་ག་དེ་ང་ལམ་སང་ང་ཅ་ལག་དེ་བརླག་སོང་། སྟོར་སོང་། སུས་ཁུར་ཡིན་ནམ་ལབ་ནས་ཁོང་ཁྲོ་སྐྱེ་གི་རེད། དེ་ནས་ཁོང་ཞེ་སྡང་སྐྱེ་གི་རེད། དེ་ནས་མི་དེ་ཚོ་ལ་སྐད་རྒྱབ་གི་རེད། སུས་ཁྱེར་འདུག་གང་ཁྱེར་འདུག་ན་དེ་ནས་དེ་འདྲ་བྱེད་ཀྱི་རེད། དེ་ནས་ཁོང་ཁྲོ་སྐྱེས་སོང་ན་དམྱལ་བ་ལ་སྐྱེ་རྒྱུ་དེ་ག་རེ་ཟེར་ན་ཞེ་སྡང་རེད། ཁོང་ཁྲོ་རེད། ད་ག་འདི་རྩ་བ་གང་ལྟར་འཛིན་པ་ལ་བརྟེན་ནས་བྱུང་གི་ཡོད་རེད། ད་འདི་དེ་རྫུན་མ་རེད། ཐབས་ཆག་རེད་ལབ་ན་ད་ང་སེམས་ནང་གི་འདི་ལ་འཛིན་པ་ཞེ་དྲག་མེད། དེ་ད་ཐབས་ཆག་རེད་བསམ་ནས་དེ་དེ་ཁྱེར་འགྲོ་ན་ངས་ཞེ་སྡང་ཞེ་དྲག་སྐྱེ་གི་མ་རེད། ཁོང་ཁྲོ་ཞེ་དྲག་སྐྱེ་གི་མ་རེད། ཡ་ཁོ་བརླག་འདུག་ད་ཁྱད་པར་ཡོད་མ་རེད་འདྲ་པོ་བྱས། ད་འདི་དེ་གད་སྙིགས་ཡིན་ན་མི་དེ་གིས་འདི་ཁྱེར་སོང་ན་འགྲིག་སོང་བསམ་གི་རེད། ང་འདི་ལ་ཞེན་པ་ཡོད་མ་རེད། འོ་འདི་ཁྱེར་དུ་ཏག་ཏག་བྱུང་སོང་། ང་གཡུག་དགོས་ཀྱི་ཡོད། གཡུག་དགོས་མ་བྱུང་བསམ་དུས་ང་དགའ་གི་རེད། ད་ཅ་ལག་གསུམ་འདི་དེ་འདྲའི་བཞག་བྱེད་དུས་དེ་ནས་ཡིན་ན་ཡང་གཙོ་བོ་འཛིན་པ་ལ་ཁྱད་པར་འགྱུར་འགྲོ་གི་ཡོད་རེད། ཅ་ལག་གཅིག་པ་འདྲ་བོ་བཞག་ན་ཡང་། ག་ཚོད་ང་ཚོ་གི་འཛིན་པ་རྩ་ཆེན་པོ་འཛིན་པ་དེ་ཙམ་གྱིས་དེ་ནི་ང་ཚོ་སྡུག་བསྔལ་སྐྱེ་ཡི་རྒྱུ་ཆགས་ཀྱི་ཡོད་རེད། དམྱལ་བ་སྐྱེ་ཡི་རྒྱུ་ཆགས་འགྲོ་གི་ཡོད་རེད། གཅིག་བྱས་ན་ད་འཛིན་པ་ལ་བཟང་པོ་ལ་ཐར་པ་སྒྲུབ་ཡ་ལ་བཟང་པོ་ལ་འཛིན་ན་ཡང་འཛིན་པ་རེད། ངན་པ་ལ་འཛིན་པ་ན་ཡང་འཛིན་པ་རེད། དེ་ཡིན་ན་ཡང་ད་འཛིན་པ་གི་ཡང་དམིགས་རྣམ་དང་དེ་ཚོ་ལ་ཁྱད་པར་ཏོག་ཙམ་ཡོད་རེད། དེ་ནི་ག་ཚོད་ལ་ང་ཚོ་ཞེ་སྡང་སྐྱེ་ཡོང་གི་རང་བཞིན་གྱིས་ད་འདི་ང་རང་གི་ཡིན་ཙང་ངར་འཛིན་དང་ཞེན་འཛིན་འདི། ད་ནང་སློབ་སྦྱོང་བྱས་ཚང་མ་འདི་སྤང་ཡས་དེ་རེད་བ། བདག་འཛིན་སྤང་ཡས། ཞེན་འཛིན་སྤང་ཡས། མཚན་འཛིན་སྤང་ཡས། ད་མདོར་ན་ང་ཚོ་འཛིན་པ་དང་ཞེན་པ་དེ་ཚོ་ཆུང་རུ་གཏང་དགོས་འདུག་ཆོས་སྒྲུབ་པའི་འབྲས་བུ་འདི་རེད། ཆོས་ཉམས་ལེན་བྱས་ནས་མི་དེ་ང་རྒྱལ་ཆུང་རུ་འགྲོ་འདུག་ཆོས་ཉམས་ལེན་བྱས་ནས་མི་དེ་དཔེ་མི་སྲིད་བཟོད་པ་ཆེ་རུ་འགྲོ་འདུག་ན་ཆོས་ཉམས་ལེན་བྱས་ནས་མི་དེ་མི་ཚང་མ་ལ་རོགས་པ་བྱེད་མཁན་ཆགས་འདུག་ལབ་ན། ཆོས་ཀྱི་བྱིན་རླབས་འཇུག་པའི་རྟགས་རེད། ཆོས་ཉམས་ལེན་བྱས་ནས་མི་དེ་ང་རྒྱལ་ཆེ་རུ་འགྲོ་འདུག་ཆོས་ཉམས་ལེན་བྱས་ནས་མི་དེ་ཕྲག་དོག་ཆེ་རུ་འགྲོ་ཟེར་ན་ཆོས་ཀྱི་བྱིན་རླབས་འཇུག་མེད་པའི་རྟགས་རེད། ལགས་སོ། ད་དུས་ཚོད་རྫོགས་སོང་། དེ་ནས་བསྔོ་བ་གནང་བཞག་ན་རོགས།